ཨོ་ཁེ། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to ཆུ་ཚང་95vlog། ཨ་ནི་རང་ཚོ་ཚང་མ་བདེ་པོ། ང་བདེ་པོ་བསྡད་ཡ་ཡིན་རོ། ཨ་ནི་ང་ཚོ་ནང་མི་ཚང་མ་བདེ་པོ། ཨ་ནི་རང་ཚོ་ཡང་ནང་མི་ཚང་མ་ཕལ་ཆེར་བདེ་པོ་ཡིན་གྱི་རེད། ཨ་ནི་བདེ་པོ་མེད་ན་བདེ་པོ་ཞིག་བྱེད་རོགས་བྱེད་ར། ཨ་ནི་མ་བྱས་ཡུན་རིང་རྒྱུན་རིང་པོ་འགྲོ་སོང་ར། ཡུན་རིང་མ་འགྲོ་ན། ཉི་མ་རྟག་པར་བི་ཌིའོ་ག་དུས་ལེན་འདི་རང་ལ་བསྡད་ཡ་ཅག་ཨོ་ད་བི་ཌིའོ་ལེན་གྱི་རེད་ད་ལབ་ཡ་ཅག་བི་ཌིའོ་ལེན་གྱི་རེད་ད་ལབ་ཡ་ཅག་ཡིན་ན་ཡང་ད་ཁ་སང་མ་རེད་ཡ། ཁ་སང་ཁ་ཅིག་ལབ་ན་ང་ཚོ་ནས་ཉོ་བ་འགྲོ་བསྡད་ཡིན་པ། ད་མི་མང་ཆེ་རྩམ་པ་དགོས་རྩམ་པ་དགོས་འགྲོ་ཚུལ་མ་ནས་རྫོགས་སོང་ར། རྩམ་པ་དེ་མི་འདུག་ཨ་ནི་གྲོང་གསེབ་ཀྱི་མ་ལ་འགྲོ། གྲོང་གསེབ་ཀྱི་མ་ལ་ནས་མང་པོ་ལྟ་ག་འགྲོ། ད་དུས་ཚོད་ཟིན་པ་ཡང་ང་བི་ལོག་འགྲོ་བཟོས་དེ་དཀའ་ལས་ཁག་པོ་བྱུང་ཟེར་ཡ། ནས་འོར་མང་པོ་དཔེ་ཆེ་འོར་ཡ། ཨ་ནི་འོ་ཕྱི་ནས་འགྲོ་ལོང་རག་མ་སོང་ར། ཨ་ནི་བི་ཌིའོ་བཟོ་ལོང་རག་མ་སོང་། ད་དེ་རིང་ད་ང་དེ་རིང་ད་ལྟ་ང་ཚོ་པ་ལམ་པུར་འགྲོ་ཡ། པ་ལམ་པུར་ག་པར་ཡོད་ལབ་ན་ང་ཚོ་སྦིར་ག་ཅིག་རྒྱལ་ས་ཡོད་ན་མེད་ན། སྦིར་ཅོན་ཏ་ར་བཀྲ་ཤིས་ལྗོངས། ད་འདི་ཚོ་སྣ་ཁ་གསུམ་ག་ཅིག་ར། གཞིས་ཆགས་གསུམ་ག་ཅིག་ད་རྒྱལ་ས་ཡོད་ན་མེད་ན་དེ་རང་བྱེད། ང་ཚོ་ལོ་གསར་ཉོ་ཆ་རྒྱག་ན་རེད། དུག་ལོག་ཉོ་ན་རེད། ག་རེ་ཉོ་ན། པ་ལམ་པུར། ད་འོ་དེ་ངས་ད་ལྟ་ཁྱེད་རྣམ་པ་ཚོར་པ་ལམ་པུར་སྟོན་འོ་ར། ད་པ་ལམ་པུར་ག་ཅིག་ག་འགྲོ་གི་ཡོད་ལབ་ན། ད་འདི་ངས་ཅིག་good news ལབ་འོ་ར་bad news ལབ་འོ་ར་ག་ལབ་འོ་ར་ད་ང་མགོ་ཚོས་མ་སོང་། ཨའི་ཕོན་ཉོ་ག་འགྲོ་གི་ཡོད་ད། ཨའི་ཕོན་15 Pro Max ཉོ་གི་ཨའི་ཕོན་པྲོ་ཉོ་རེད་ཡ་ཨའི་ཕོན་པ་ལས་ཉོ་རེད། ད་འདི་གསུམ་ནས་སྣ་ཁ་གཅིག་གང་བདམས་མེད་ར། ཨ་ནི་ཁྱེད་རྣམ་པ་ཚོ་ཕར་སླེབས་ནས་སྟོན་འོ་ར། ཨ་ནི་འོ་དེ་ཡང་རོགས་པ་མཉམ་དུ་ཡོད་རེད། ད་ཡང་ང་ཚོ་རོགས་པ་དེ། ཨོ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཡོད་རེད། བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནོ་ཡོད་རེད། ཨ་ནི་དེ་མཉམ་དུ་ཟླ་བ་སྒྲོལ་མ། ད་ལྟ་ཨ་བུ་སླེབས་ཀྱི་ཡོད་ཟེར་ར། ཨ་བུ་ཀརྨ་སླེབས་ཀྱི་ཡོད་ཟེར། ཨ་ནི་ཨ་བུ་ཀརྨ་ད་ལྟ་ཨ་ལས་ཁོ་སྒུག་བསྡད་ཡོད་ར། ད་ལྟ་སླེབས་འགྲོ་ཡོད་ལ་ཟེར། ཨ་ནི་ད་ང་ཚོ་ཕར་འགྲོ། ཨ་ནི་ང་མོ་བལ་ཉོ་བ་རེད། ད་མོ་བལ་འདི་རྒྱུན་རིང་པོ་འགྲོ་སོང་། ད་ངས་ཅིག་མོ་བལ་ང་ནམ་རྒྱུན་འདི་ཉོ་བསྡད་ཡོད་རེད། ད་ཕོན་ཅིག་ད་ཕོན་གོབ་ཏོ་ཟེར། ད་སྔོན་མ་ནས་དཔེ་ཆ་ད་བེག་ད་ཚང་མ་ཨེ་འདི་འགྲོ་ཡོད་རེད་ཡ། ཕོན་སེ་ག་ཁྱོད་ཚང་མ་ས་ཟེར། ཕོན་འདི་ཕལ་ཆེར་ངས་ཉར་ནས་ཕལ་ཆེར་ང་ལོ་དྲུག་འགྲོ་སོང་། ལོ་དྲུག་བདུན་འགྲོ་ཡིན་ས་རེད་པས། ཨེ་འདྲ་འགྲོ་ར། ད་ལོ་དྲུག་བདུན་གྱི་རྗེས་ལ་ད་ངས་ཕོན་གཞི་ནས་ཉོ་གི་ཡོད་རེད་ད། མ་གཞི་ཁོ་རང་ནི་ང་ལའིཕ་ནང་ལ་ཡ་ད་ལྟ་བར་དུ་སྐྱེས་ནས་ད་ལྟ་བར་དུ་ང་ཕོན་དམིགས་བསལ་ང་མང་པོ་ཞེ་དྲག་ཉོ་ཡི་མེད། ཐེངས་མ་གཅིག་གཉིས་ཉོས་ཡིན་ན། གཞན་པ་མང་ཆེ་སྤུན་ཀྱག་གི་བསྐུར་རྒྱུ་འདྲ་བོ་དང་ཨ་ནི་གྲོགས་པོ་གི་ཕོན་འདྲ་བོ་དང་ཨ་ནི་སྤུན་ཀྱག་ནང་ཚོ་ཕོན་སྐོར་ར་རྒྱག་འདུག་ཡ་འདི་འདྲ་བོ་རེད། ད་ང་ཐེངས་མ་དང་པོ་ང་ཕོན་ཉོ་ག་འགྲོ་གི་ཡོད། ཨའི་ཕོན་འདི་ད་ང་ཐེངས་མ་དང་པོ་ཡིན། ད་ང་ལ་ཡོད་ཕོན་ཡོད་མ་རེད། ཨའི་ཕོན་ཅེས་ཉར་མྱོང་མེད། ད་ལྟ་བར་དུ་ང་ལ་ཡོད་མ་རེད། དེ་ཡང་ལ་ཡོད་མ་རེད། ང་ཚོ་ནང་མི་མང་ཆེ་ལ་ཨའི་ཕོན་ཉར་མྱོང་ཡོད་མ་རེད། ད་མང་ཆེ་ཨོ་པོ་འདྲ་བོ་དང་སེམ་སང་ཡོད་རེད་ཡ། སེམ་སང་འོ་དེ་མོ་ཌེལ་རྙིང་པ་དེ། ད་ང་དེ་རིང་སེམས་པ་སྐྱིད་པོ་འདུག་ར། ཨའི་ཕོན་དེ་ཉོ་ག་མ་ཉོ་གོ་སུམ་འདུག་ཡིན་གྱི་འདུག་ང་ཉོ་ག་འགྲོ་གི་ཡོད་རེད་ད་ར། ད་ཡིན་ན་ཡང་གོང་ཆེན་པོ་ཡོད་དུས་ཙམ་པ་ཡ་ཅིག་ཆགས་ཀྱི་འདུག་ཡ། ག་ལ་བར་ད། ག་ལ་བར་ད། པེ་ས་ཕང་ཡ་ཕང་ཡ་ཕང་ཆོད་ཆོད་རོགས་ཅིག་ཡོད། ཉོ་ག་མ་ཉོ་ག་སེམས་ཡ་ཅིག་ཉོ་ཡ་འདོད་པ་ལི་དུ་ཡ་འགྲོ་སོང་ད་ཡ་ཉོབ་དུས་ད། ད་ཡིན་ན་ཡ་དེ་འགྲོ་སོང་དེ་ང་ལ་སི་པོན་སར་ཅིག་རག་ཡོད་རེད་ཡ། སི་པོན་སར། ཡིན་ན་ཡང་ཨའི་ཕོན་ཉོ་ཡ་བརྒྱ་ཆ་གོང་ཕུལ་དེ་ཡོད་མ་རེད། ད་ཡིན་ན་པེ་ས་ཕྱེད་ཀ་ཁོ་རང་གིས་སྟེར་གོ་ལ། པེ་ས་ཕྱེད་ཀ་བསྐུར་ས་སོང་ང་ལ་ཡ། འོ་དེ་ཡ། སྦྱིན་བདག་དེ་མིང་མ་ཐོན་རོགས་བྱེད་ལ། མིང་མ་ཐོན་རོགས་བྱེད་ལ་ཟེར་ཡ། ཨ་རི་མི་ནི་སོ་ཊ་ནས་རེད་ཤག་ཨ་ནི་ཁོ་རང་གིས་ང་ལ་ཌོ་ལར་500་བཏང་ཟེར་ར། ཨ་ནི་ཁྱོད་རང་ཕོན་ཉོ་ན་ཉོ། དུག་ལོག་ག་རེ་ཉོ་ན་ཉོ་ལ་ཟེར་ར། ཨ་ནི་ང་ད་དུང་ཡང་ཅིག་སུད་སི་ནས་སྦྱིན་བདག་ཅིག་རག་ས། ཁོ་རང་གིས་ང་ལ་སྒོར་མོ་ཌོ་ལར་100་བཏང་ས། ད་ཊོ་ཊལ་ཡང་མ་བྱས་ན་ཌོ་ལར་600་ཆགས་པ་རེད། ཨ་ནི་600་དེ་ད་ང་དེང་ཕོན་ཉོ་ག་འགྲོ་ཡིན་ར། ཕོན་ཉོ། ཨ་ནི་འདི་ང་ལ་པེ་ས་ཏིས་ཅིག་ང་རང་རློན་པ་100། ང་རང་ཉོ་ཡ་ཡིན་ར། ཨ་ནི་ཨེ་འདི་འདྲ་རེད། ད་སྐད་ཆ་མང་པོ་བཤད་འདུག་ར། ད་དེ་རིང་ཕར་སྟོན་འོ་ར་ཁྱེད་རྣམ་པ་ཚོ་ལ། ཨའི་ཕོན་ལག་པ་ལས་ར། ཟེར་ཟེར་ཅག་ལག་པ་ཟབ་ར་ལ་ཡ་ཟེར། ཨ་རོ་ཕར་སི་ཊི་ཊེམ་བྱ་བོ་རེད་ཡ། ང་ཡི་སེམས་པ་སྐྱིད་པོ་འདུག་ཨ་ནི་ད་དེ་རིང་ཁོང་ཚོ་ཕར་ཁྲིད་མཉམ་དུ་ཁོང་ཚོ་ལ་མཉམ་དུ་ཁ་ལག་སྟེར་ཡིན་པ། ཁ་ལག་ཞིམ་པོ་ཞིམ་པོ། དེ་རེད། ཝེ་ཇི་རེད། དེང་གཟའ་ལྷག་པ་རེད་དོ། གཟའ་ལྷག་པ་མ་རེད། དེ་རིང་གཟའ་སྤེན་པ་རེད། ཝེ་ཇི་མ་རེད། ནོན་ཝེ་ཇི། ཨོ་ཁེ་ཡ། ཁ་ས་ན་ས་ཡིན་ད་ཡ། ད་བྱས་ས་ཡིན་ན་ཡ་བྱས་ས། ཨོ་རའིཊ། ཁོ་ག་ལ་ག་དུས་ན་ཝེ་ཇི་ཝེ་ཇི། དེ་ཡེ་མང་པོ་ཚིག་འདུག་ར་མི། པུ་ར་འདི་ཚིམ་འགྲོ་འདུག་ར། འདི་གམ་ཡ་ན་བའི་འདི་གམ་ལས་འགྲོ་འདུག་ང་ཚོ། ཡ་ཡ། ད་ང་ཚོ་ཕར་ལེན་སྟོན་འོ་ར། ཁྱེད་རྣམ་པ་ཚོ་ཕོན་ག་འདྲ་ཉོ་གི་འདུག་ལྟ་རོགས་བྱེད་ར། ཨ་ནི་ད་ལྟ་ང་སྐད་ཆ་ཁ་ཤས་ལབ་ཡ་འོ་དེ་ངས་རྗེས་ལ་ལབ་འོ་ལོ། ཨོ་ཁེ་བའི། བའི་བའི་མར་ད་མཉམ་དུ་ཕེབས། ཨོ་ཁེ། ད་ད་ལྟ་ང་ཚོ་འདི་སླེབས་ཟིན་པ། བཀྲ་ཤིས་ལྗོངས། ད་འདི་ནས་མར་པ་ལམ་པུར་སླེབས་འགྲོ་ཡོད་རེད། ཞི་མི་རླངས་འཕྲུལ་ཟེར་རྡོ་རྗེ་མོ་ཊ་བཏང་འདུག་ད་ང་ཞི་མི་རླངས་ད་ང་བསྡད་དོ་ཡང་ག་ན། ང་ཚོ། ག་ན་གཏོང་བ་ལས། ག་ན་ཡག་པོ། མ་སལ་བླུགས་ཡ་རེད། ང་མ་སལ་བླུགས། ཁོང་ཚོ་སྐད་ཆ་དྲིས་མེད། ཨ་བུ་ཁོང་ཚོ་སྐད་ཆ་དྲིས་མེད། དེ་ང་ཚོ་ཅིབ་གེ་སི་ལེས་ཡོ། ང་ཚོ་ཁ་ཐུག་ཡིན། ག་ན་ཐུག་ཡིན་ལེ། ག་ན་ག་ན། ཨོ་ཝེ། མ་སལ་བླུགས་རེད་སྐད་ཆ་དྲིས། མ་སལ་དགོས་མ་དགོས། འཁྱག་པ་དགོས། འཁྱག་པ། འཁྱག་པ། ནོ་འཁྱག་པ། རྡོ་རྗེ་ཚེ་རིང་། འཁྱག་པ་མེད་ཀྱོ། འཁྱག་པ་མེད་ཀྱོ་གཉིས། གསུམ་གསུམ། གསུམ་གསུམ་ཨོ། ད་ང་ཚོ་ཕར་འགྲོ། ཨ་མ་གི་ཞིམ་པོ་ཡོད་འདུག་ཅེས་ལངས་སྐད། ད་འདི་པ་ཐེངས་མ་དང་པོ་ཡིན། དེང་ཞུ་གི་ནི་ཡོད་ཅིག་ཆ། དང་པོ་མཚན་ལ་གཉིད་ཡག་པོ་ཅིག་ཁུག་མ་ཅིག་ཡོད། མོ་བལ་ཉོ་གི་ལ་ར་ང་གཉིད་ཡག་པོ་ཅིག་ཁུག་མ་ཟེར། ཐེངས་མ་གསུམ་བཞི་ཐམ་པ། དངོས་གནས་ལ་ས། ཐེངས་མ་གསུམ་བཞི། གཉིད་སད་ཀྱི་ཅིག་ཡོད། སྔས་མ་ང་ཚོ་ཆུང་ཆུང་ཅིག་ཡོད་ཡ། ལོ་གསར་སླེབས་དུས་ར་ལ་དུག་ལོག་གསར་པ་ཚང་མ་ཉལ་ས་ཉལ་ས་བ་ལ་བཞག་བྱེད་ཀྱི་ཡོད་ཡ། སློབ་གྲྭ་འོ་དུ་འོ་དེ་རོ་ཚོ་ལས་ཟེར། མོ་བལ་ཉོས་ར་ད་སང་ངས་གཉིད་ཅིག་ཡག་པོ་ཁུག་མ་སོང་། ཊའིམ་ལྟ་དེ་མ་ཞོགས་ཀས་ཧ་ལམ་ཆུ་ཚོད་6་ཕྱེད་ཀ་ལམ་རྒྱུ་ནི་ང་འགྲོ་ལ་སློབ་གྲྭ་སྐྱེལ་དུས་ཙམ་པ་6་ཕྱེད་ཀ་ལངས་གོ་དེ་ལངས་གོ་ར། 6་ཕྱེད་ཀ་ཟིན་མེད་ཅིང་ཐེངས་མ་ཙམ་ར་ཆུ་2་བར་ཐེངས་མ་ཙམ་ར་ཆུ་3་བར་ཟེར་ར། ཐེངས་མ་ཙམ་ར་3་དང་ཕྱེད་ཀ་ར། ཐེངས་མ་གསུམ་ཐམ་པ་གཉིད་སད་ཟེར་ཅོག་དེ། ཨ་འདི་ག་ལ་སྙིང་འདི་བདེ་བདེ་བ་བདེ་དུ་ཐེངས་མ་གསུམ་མོ་བལ་ཉོ་ག་མ་ཉོ་ག་ཨེ་འདི་རོ་ཆེ་དུ་དུ། ད་ཧ་མ་སི་ད་ངོ་ནི་སུམ་ཕ་ལེ་ར་ཧ་བོ་ར་ཡ། མོ་བལ་ཉོ་ཐུབ་ཉོ་ཐུབ་མི་འདུག་ཧ་མ་སི་ཡ། ད་འདི་EMI་སྒང་ཉོ་ཡ་རེད། ད་EMI་སྒང་ཉོ་ཡ་རེད། དཔེ་ཆ་ཕུལ་ཀེཤ་དེ་མ་རེད། ཕྱེད་ཀ་ཀེཤ་དེ། ཕྱེད་ཀ་EMI་སྒང་ཉོ་ཡ་རེད། ཁོང་ཚོ་ཧ་གོ་མ་རེད། ཁོང་ཚོ་བསམ་གོ་ད་ང་ཀེཤ་དེ་ཉོ་ཡ་བསམ་གོ་ད་ར། ཁོ་ཚོ་ཧ་གོ་མ་རེད། ཧ་གོ་མ་སི་ད་ག་རེ་བྱེད་གི་ཡིན། Alright. ད་ཕར་ལེན་དེ་འོང་ལོ། Okay, ད་ཕའི་ནལ་ལི་དེ་ལས་ད། འདི་གར་འདི་གར། ཨའི་ཕོན་སུ་ཟེར་ཨའི་ཝ་ཆི་ར། Apple Watch. Apple Watch་སྒོར་མོ་དེ་ཟེར་40000། 15། 70། ངས་ཅི་འདིར་དེ་15 plus། ཆུ་དེ་ལྟ་མ་རེད། བདུན་དང་བརྒྱད། གོང་དེ་ཏག་ཏག་ཆགས་ཀྱི་བདུན་དང་བརྒྱད་ཏག་ཏག་ཆགས། 101050། 15 Pro Max. Allowed है ना? Vlog बनाने का। ठीक है। अनलॉक है। नहीं, नहीं, नहीं। Vlogging. देख सकते हैं, ये दे, भाई। जजोर, जजोर, हाँ। चेक བྱས་ན་ག་འདྲ་ཅིག चेक करना हो तो। Yeah, of course. This is iPhone 15 Plus. Okay, འདི་བདམས་འདུག Color choice है ना? ཨ་བུ་ལྟ་ད་ཀེམ་ར་ལྟ་ད། ཀེམ་ར། ཀེམ་ར་ད་འདི་རེད། ཀེམ་ར་ད་གདོང་དེ་ད། ཏང་ཙེ་དེ་ལས་ད་15 ཨའི་ཕོན་ཉོ་བ་ལས་ད་ཆུང་ཐུང་ད། ཨོ་ཁེ། ད་ང་དེ་ཕོན་ཉོ་ས་སླེབས་ཡོད། ཕོན་ཉོ་ས་སླེབས། ཨ་ནི་གོང་ཚད་དེ་ཏིས་ཡར་མར་ཨབ་ཌའུན་བྱས་འདུག་ར། ཨའི་ཕོན་15 Pro Max ཞིག་འདུག་གོང་དཔེ་ཆེན་པོ་བྱས། གཅིག་དང་80་འདྲ་ལི་འདི་ག་ལ་ཝན་ཝན་ས། 256GB་དེ་གོང་དཔེ་ཆེན་པོ་བྱས། ང་ཚོ་ཉོ་ན་བི་ལོག་གིང་བྱེད་དུས་ཙམ་པ་ཡ། དེ་256GB་མེད་ན་ཡང་དཔེ་ཁག་པོ་ཆགས་ཀྱི་རེད་ཡ། 156GB་དེ་དཔེ་ཉུང་ཉུང་ར། ཨ་ནི་རི་ཀོཌ་ཏིས་ཆེ་བ་ལམ་སང་ཕུལ་ཆགས་འགྲོ་མེམ་བར་དེ་ཚོ་ཡ། འོ་དེ་ནས། ད་ང་ཉོ་ན་256GB་ཉོ་ཡ་རྩིས་རྒྱག་དུས། ཨ་ནི་ཨའི་ཕོན་15 Plus་ཉོ་ཡ་ཡིན། EMI་སྒང་ཉོ་ཡ་ར། EMI་སྒང་ལ་ཉོ་ཡ་ཡིན། ད་ཁོ་EMI་སྟེར་གི་ཡོད་སྟེར་གི་མེད་ཧ་མ་སོང་ར། ཨ་ནི་ཏེ་ཏེ་བྱེད་དགོས་ར། ནང་ལོགས་སྐད་ཆ་ཡ་ཡ་སྟེར་དགོས་ལབ་ན་དེ་ག་ཨའི་ཕོན་15 Plus་འོ་དེ་ཉོ་ཡ་ར། ཨ་ནི་ལྟའོ། आराम से नीचे रखना है, खोलना है, उतारना है और एक इधर से बनेगा, अंदर से। वहाँ से बनेगा वीडियो। फिर इसके बाद फर्क क्या था? आप अंदर आ जाओ। अभी मेरा यूट्यूब में चलेगा। ད་ཡ་ཁྱེད་རྣམ་པ་ཚོ་ལ་ངས་ཨོ་པེ་ནིང་བྱེད་འོ་ར། ཨན་བོག་སིང་ལ་ཡོད་ར་དེ། ག་དེ་ཅིག་ད་ཕར་སི་ཊི་ཊའིམ་བྱེད་འོ་ར་ཨའི་ཕོན། སྟོན་དང་ཨའི་ཕོན། ད་ལོ། བོག་སི་སྟོན་དང་དང་པོ། ཐམ་ནེལ། ཐམ་ནེལ། ག་རེ། ལག་པ་ད་ཅིག་ག་རེ། हाथ हिल रहा है यार। ཨའི་ཕོན་ག་རེ། आईफोन देखो, हाथ पूरा हिल रहा है। ག་རེ་ལས་ཨའི་ཕོན། 15 Plus। 15 Plus। ये नया से है ना? ओके। हाँ, हाँ, अभी आज पार्टी होगा, चावल दाल का पार्टी होगा। ཨ་ཧ། ག་ལེ་ཚར་གི་རེད། ད་ལྟ་གེ། ཅ་ཅ་ཉོ་མི་འདི། ཅ་ཅ་ཉོ་དང་། ये क्या खाली है? ཁ་ལེ། ཨ་དེ་ཆེ། ཨ་དེ་ཆེ། ཀོ་ལུ། ཞིམ་མདོག་ཡོད། ཆེ་ཨང་། ऑन कर दो। और अच्छा, और होगा ये ना। हाँ जी, दोनों बटन दबा दीजिए, volume down and ཏ་ཤི་ད་ལེ། ཀེ་དེ་ཀ་ལར་སྙིང་གི་དེ། दिखा दीजिए। नमस्ते। एप्पल। कुल्लू एप्पल। बैक से दिखाना, है ना? कुल्लू का एप्पल। कुल्लू मनाली एप्पल। कुल्लू का फेमस एप्पल है भाई। Hello. Hello, नमस्ते। Hello, welcome back to Chesang95 vlog. नमस्ते। नमस्ते। मनाली खुश है। ཆེན་པོ་འདུག་དང་པ་ལ་སི་ཊིག། हाँ, मिल रहा है भाई, हाँ। ལག་པ་དར་ཅིག་གི་དུ་ལ་དེ་ལ། Cover glass. Cover glass लगाओ। ཆེ་ཚ་ཚ་ལ་ཡོད། ད་གང་ལ་འོར་ད། ལག་པ་དར་ཅིག་གི་དུ། ལག་པ་དར་ཅིག་ག་ས་ར། གྲོད་ཁོག་ལྟོགས་འདུག་ར། ད་གཞན་པ་གང་ལ་འོར་ད། ང་ཚོ། ཅི་ལི་ཅིང་ས་འོར་ར་ཅི་ལི་ཅིང་། ཆུ་ཚང་གཅིག་ལ། ཨོ་ཁེ། ཨ་ནི་དང་པོ་ཉིད་ལ། ད་རེས་ཆུ་ཚང་གི་ཅིག་ལག་པ་ལ་ཨའི་ཕོན་འདི་ག་རེ། 15 Plus། 15 Plus་ར། འོ་དེ་སླེབས་པ་ཐེངས་དང་པོ་ར་ད། ཡ་ཐེངས་དང་པོ། ནི་དེ་ལ་ཁྱེད་རང་བྱ་བ་ལ་རོགས་དང་ལས་མེད་ཚེ་རིང་ནི། ཡ་ཡ། ཁ་བཏགས་ཡོད་མ་རེད་ཁ། ཁ་བཏགས་ད་ལྟ་ཁོ་ཚོ་གཉིས་ཁ་བཏགས་ཁྱིམ་དུ། ཡ་ཡ་ནི་ཚེ་རིང་། ཡ་ཡ། Thank you, thank you, thank you so much. ཨ་ནི་ད་ལྟ་འདི་སི་པོན་སར་ཡོད། ཨའི་ཕོན་གི་སི་པོན་སར་སྐུ་ངལ་དེ་ཁོ་རང་ཚོ་ལ་ཐེང་ཀིའུ་ལ་ཡ་ཐུགས་རྗེ་ཆེ། ཌོ་ལར་500་ཆེ་མཉམ་དུ་ཌོ་ལར་100་དང་ཟ་སུས། ཨ་ནི་ཨ་རིན་བཏང་རྒྱུ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཁྱེད་རང་ཚོ་བཀའ་དྲིན་གྱི་སཔོར་ཊི་བྱས་ཨ་ནི་འོ་དེ་དཔེ་མི་སྲིད་ཐུགས་རྗེ་ཆེ་ལ་ཡ་ར་ཧོ། ཨོ་ཁེ། ད་ཕའི་ནལ་ལི་དེ་ང་ཚོ་ཉིན་མོ་ལ་ས་ག་ལེ་ས་ཡ་ར། ཨ་ནི་དེ་ཨ་བའི་ཅི་ལི་ཅི་ཀན་ཟ་འདུག་ཨ་ནི་ང་རྡོ་རྗེ་བའི་དཱལ་ཁོ་རང་ཅི་ལི་ཅི་ཀན། ཨ་འདི་ག་རེ། ये क्या? Butter chicken. ཨ་ནི་སི་ལ་ཌི་ང་ཡོད་རེད་ང་ཚོ་དེར། ད་ཕོན་འདི་ངས་ཕར་བཞག་ཡིན་པ་ཁ་ལོ་རེད། ཁོ་རང་ཚོ་བཞག་ཡིན། ཕོན་འདི་ཁོ་རང་གི་ཌ་ཊ་དེ་ཚོ་ཊ་རན་སི་ཕོར་བྱེད་དགོས་ལ་ཟེར་ར། ཨ་ནི་ཌ་ཊ་ཊ་རན་སི་ཕོར་བྱེད་དེ་ན་སྒོར་སར་ང་ཚོ་དེ་རྐང་ཐང་གི་ཁ་ལག་ཟ་ལེ། ད་ང་ཁ་ལག་ཟ་ཡ་འདོད་པ་སླེབས་མི་འདུག་ཡ། ཀླད་པ་འདི་ཕོན་ལ་འགྲོ་བསྡད་ཟེར། ཞོགས་ཀས་དེ་ཞོགས་ག་ཤེད་ཅིག་ག་ཤེད་ཅིག་ཞོགས་ཀས་ནས་ཅིག་ག་ར་མ་ས་ལས་སུ། ང་དེ་ཅིག་ལག་པ་དེ་ཅིག་གི་ཟེར་རྒྱུ་འདུག་ཡ། ཁ་པེར་ད་ར། ཨིན་ཇི། ཁ་ལོར་ད། ལག་པ་དེ་ཅིག་མ་རྒྱག་བསམ་སྟེ། འགྲམ་ལས་ར་དངོས་གནས་ལག་པ་དེ་ཅིག་གི་སྤེ། ཨེ་ཆེ་ཆུ་ཨེ་ཚོ་དེ། ཨ་འདི་ག་ལ་ཡ། ཅིག་ཆ་སླེབས་པ་ཚང་མ་ཡ། ཐག་པོ་རུ་ཆགས་འདུག་ཡ། ལའིཕ་ནས་ཐེངས་མ་དང་པོ་ཉོས་ཡོད་ར་ཕོན། འོ་དེ་ཨའི་ཕོན་ཐེངས་མ་དང་པོ། ད་ལྟ་བར་དུ་ཕོན། ཉི་མ་ཨོ་པོ་ཉོས། ཨོ་པོ་ལོ་6་ཉོས་ཉོས་ར། འདི་ཅི་ལ་ཕོན་ད་ལྟ་དུ་བསམ་བློ་བཏང་མེད་ཡ། ཨའི་ཕོན་ཉོ་ཡ་གི་ག་ཟེར་ན་གོང་ཆེན་པོ་རེད་ཨའི་ཕོན། ཁ་སང་སྦྱིན་བདག་དེ་ཚོ་ད་དུང་སེམས་པ་པེ་ཤ་ཁ་ཤས་པེ་ཤ་ཆེ་ག་སྦྱིན་བདག་གི་གནང་ས། སྦྱིན་བདག་གི་ཁ་སང་ཁ་ལོར་ད་པེ་ཤ་ཆེ་ག་སྦྱིན་བདག་གི་རོགས་པ་བྱེད་དུས་སེམས་པ་སོ་སོ་དུ་རོ་ནས་པེ་ཤ་དེ་སིག EMI་བཟོ་བྱས་པ། EMI་བཟོས་ཡོད་ར། ཟླ་བ་ལ་སྒོར་མོ་3000་ལས། 3500 3500་སྟེར་དགོས་འདུག་ར། ཟླ་བ་རེ་རེ་ལ། ཨ་ནི་ཨེ་འདིར་ཤ། ཕོན་གོ་10,040་ཀྱི་འགྲོ་སོ། ཨ་ནི་EMI་ཟླ་བ་ལ་3500 3500་དེ་ཡར་ཤ། ལོ་གཅིག་དང་ཟླ་བ་8་ཀྱི་ཆ་ས་ར། ཨ་ནི་ཁྱོན་བསྡོམས་དེ་ནས་ཊོ་ཊལ་ཕོན་ལ་སྒོར་མོ་99་རེད། 100,000་ཏག་ཏག་འགྲོ་སོ། ག་ཚོད། 108,000། ཨ་འདི་ཊོ་ཊལ་ལ་ད་ཨ་མའུན་ཊི་འདི་ཆགས་སོང་། 108,000། ད་མཉམ་དུ་ངས་ཨིན་ཤུ་རན་སི་བཟོས་ཡིན་པ། ཨིན་ཤུ་རན་སི་བཟོས་ན་ཁེ་ཕན་དཔེ་མི་སྲིད་ཁེ་ཕན་ཡོད་ད། གལ་སྲིད་མོ་བཱལ་ལ་ཆག་ཨེ་འདི་ག་རེ་ཡིན་ན་ཡང་ཆག་པ་ན་ལོ་2་ནང་ལོགས་ཁོ་རང་ཚོ་ག་རེ་ཡིན་ན་བཟོ་དགོས་ལ། ལོ་2་ནང་ལོགས་ཡ། པེ་ཤ་ཅེ་མ་ཐེ་ནས་ཡ་ཕི་རི་ལ་བཟོ་དགོས་ལ། བཟོ་ཅིག་ཨིན་ཤུ་རན་སི་བཟོས། ཨིན་ཤུ་རན་སི་ལ་སྒོར་མོ་7500་ཆག་ཡ། ཨ་བུ་ག་ས་ཅེ་ལ་བཟོ་དགོས་ལ། ཁོ་རང་ལ་ཉི་མ་གཅིག་ཉོ་དུས་ཙམ་པ་མེག་བུག་ཉོ་དུས་ཙམ་པ་ཨིན་ཤུ་རན་སི་བཟོས་ཡོད་ལ་ཟེར། ཨ་ནི་ང་ཨིན་ཤུ་རན་སི་བཟོས་ཟིན་པ། ཨ་ནི་ཅར་ཇར་ཉོས། ཅར་ཇར་ལ་སྒོར་མོ་2000་སྟེར་དགོས་འདུག་ར། འདིར་ཤ། ད་ཁ་ལག་ཟ་ཡིན་འདུག་པ་ལིང་འདུག་ར། གྲོད་པ་རྒྱག་འདུག་ཀོག་གཅིག་པུ་འཐུང་དགོས་ས་རེད་ཡ། ནས་བ་ཁྱེད་ད་ཉིན་ཐུང་དེ། ང་ཚོ་ནི་ཟ་དེ་ཡོད། ང་ཚོ་ནི་ཟ་དེ་ཡོད། ཁོང་ཚོ་དེ་ཟ་ཡ་མ་རེད་འདུག་ཁོང་ཚོ་ཡང་ལྟེབ་འདུག་ད། ཁ་བོ་ཁ་བོ་དེ་ལོ་ལོ་ཅན་ཟ་ཞིམ་པོ། དེ་ཁ་ལག་དེ་དཔེ་ཞིམ་པོ་རེད་ད། ཞིམ་པོ་དེ། ཁ་སང་ནས་ཁོ་ལ་མ་ལ་ཨའི་ཕོན་སླེབས་ཡོད་ར། རྒྱུན་རིང་པོ་ཅིག་ལས་ར་ཚེ་རིང་། རྒྱུན་རིང་པོ། གྲོགས་པོ་ལག་པ་ལ་འདི་འདྲ་བ་ལ་དེ་ག་སེམས་པ་དགའ་ཡོད་ར། ཁོ་དགའ་དུ་སྙིང་རྗེ། ཚེ་རིང་བར་དུ་བྲོས་རེད་མི་འདུག་ལ། གྲོགས་པོ་དེ་ཚོ་དགའ་དུ་ཚེ་ངའི་ལག་པ་ཕོན་སླེབས་ར། ང་ནམ་རྒྱུན་ཉི་མ་ཐག་པ་ཨའི་ཨོ་པོ་རོ་མཐོང་གི་འདུག་གོ་རོ་ལེ་དར་བེག་རོ། ཁོ་རང་ཚོ་གི་སེམས་པ་སྐྱིད་པོ་ཐུག་ཆོག་ང་ཡང་སེམས་པ་སྐྱིད་པོ་འདུག་ཨ་ནི་ད་ལྟ་ཕོན་ཉོ་གི་ན་སོང་ལབ་མེད་ར། ཨ་ནི་ཨོ་དེ་རང་རེད་ད། སར་པ་རའི་སི་འདྲ་བོ་ཆགས་ཟེར། ཨོ་ཁེ་ད་བརྙན་ཐུང་དེ་དེ་རང་མཚམས་བཞག་ཡ་ར། ཨ་ནི་བརྙན་ཐུང་གཟིགས་མོ་གཟིགས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ། ད་ངས་ཅིག་རིལ་ལིར་དང་རིལ། སྔོན་མ་ང་རིལ་རོ་དང་སི་ཊོ་རི་རོ་བཅད་ལུང་མེད་ཁ་ཅིག་ལ་ན་ངའི་ཀེམ་ར་ཡག་པོ་བཅད་ཡོད་མོར་གོ་བསྡུར་ར་ཨོ་པོ་ག་ཅིག་ཕོན། འདི་ག་རྙིང་པ་དེ་མོ་ཌལ་དཔེ་རྙིང་པ་རོ་ཆེ་དེ་ངས་སི་ཊོ་རི་བཅད་ལུང་མེད་ཨིན་སི་ཊ་གྷ་རམ་བཟོ་དུས་ཙམ་པ་ད་ངས་ཨིན་སི་ཊ་གྷ་རམ་ནང་ལ་སི་ཊོ་རི་བླུགས་རེད་རིལ་བླུགས་རེད། གལ་སྲིད་ངའི་ཨིན་སི་ཊ་གྷ་རམ་ཡང་ཕོ་ལོ་བྱེད་མེད་ན་སོ་ཕོ་ལོ་བྱེད་རོགས་བྱེད་ར་དེ། ཆོ་ས་95་བི་ལོག་ལ་བྲིས་ཡོད་ཨིན་སི་ཊ་གྷ་རམ་འོ་དེ་ལ་ཕོ་ལོ་བྱེད་རོགས་བྱེད་ན་བྱེད་རོགས་བྱེད་ར། སི་ཊོ་རི་བླུགས་རེད་ཨ་ནི་ག་རེ་ན་ལྟ་གི་རེད་བྱེད་ར། ལགས་སོ། གཅིག་ལབ་སོང་ཟེར་ཡ། ཉིན་འདི་ཨའི་ཕོན་ཉོ་རྒྱུ་མཚན་ག་རེ་ལབ་ན། མགོ་སྤུ་རུ་གི་ཡོད། ང་ཚོ་ནག་ཁུང་ནང་མཚམས་མཚམས་བི་ཌིའོ་ཁ་ཤས་ནག་ཁུང་ནང་རྒྱག་ཡ་དཔེ་མི་སྲིད་གལ་ཆེན་པོ་རུ་མཐོང་འདུག་ར། འོ་དེ་མགོ་སྤུ་རུ་གི་རྒྱག་ཐུབ་མ་ར་ནི་མགོ་སྤུ་རུ་གློག་བརྙན་ཆེ་རེད་འདི་ག་ལ་ནག་ཁུང་ནང་ཆེ་རེད། མཚམས་མཚམས་ང་ཚོ་སྒོར་གཞས་བི་ཌིའོ་བཟོ་བ་ན་ཡ་ཨ་ནི་སྒོར་གཞས་བི་ཌིའོ་ཡག་པོ་ཐིང་མ་རེད། མཚམས་མཚམས་ཡང་ཆང་ས་བི་ཌིའོ་བཟོ་དུས་ཙམ་ཡང་མགོ་སྤུ་རུ་གི་ཛུམ་བྱས་ཡོད་མ་རེད། ད་རི་ཟན་མང་པོ་ངས་རྐང་བཙུགས་ནས་ཕོན་ཉོ་བ་རྒྱུ་མཚན་དེ་འོ་ཅི་ནི་ངས་ཉོས་ཡིན་པ། དམིགས་བསལ་གྱི་ད་བི་ལོག་གིང་རེད། འོ་ཅི་ཉོས་ཡིན། གཞན་པ་ང་དམིགས་བསལ་གྱི་གལ་སྲིད་ང་བི་ལོག་འགྲོ་ཟིན་མེད་ན་ང་ཕོན་ཉོ་ས་མ་རེད། འདི་གོང་ཆེན་པོ་དེ་ནི། དོན་དག་ཅི་ཡོད་རེད། འོ་ཅི་ངས་ཀྱི་འདི་ཉོས་ཡིན། ཨའི་ཕོན་15་པ་ལ་སི་ཉོས་ཀྱི་རེད། EMI གང་ལ་འོ་དེ། ཨོ་ཁེ་ཡ་ཡ་ཨ་ནི་ཁྱེད་རྣམ་པ་ཚང་མ་མུ་མཐུད་དུ་སཔོར་ཊི་བྱེད་རོགས་བྱེད་ར། ཨ་ནི་ཚང་མ་ནད་མེད་ཚེ་རིང་། བའི་བའི། ང་ཚོ་ཁ་ལག་ཞིམ་པོ་ཅིག་ཟ། ཨ་ནི་ལོག་འགྲོ་ཡ་སྐབས་དུ་ནང་ལ་བསྡད་ཡང་ནང་ལ་ཡང་སྤུ་གུ་སྒུག་སྡོད་རོགས་ཡང་། ཨོ་ཁེ།